ཇི་མི་ལའེ་ལགས་རེས་གཟའ་ཟླ་བའི་ཉིན་ཁྲིམས་ཁང་དུ་འབྱོར་ཡོད་པ་དང་། འགོར་འགྱངས་ཡུན་རིང་ཕྱིན་པའི་ཁྲིམས་བཤེར་དེ་བཞིན་འགོ་འཛུགས་བྱ་རྒྱུ་ཡིན་པ་རེད། དམངས་གཙོ་དོན་གཉེར་གནང་མཁན་དཔེ་སྐྲུན་ལས་རིགས་ཀྱི་ཚོང་པ་ཁོང་ལ་ཧོང་ཀོང་གི་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཀྱིས་ཉེས་འཛུགས་བྱ་སྲིད་པ་དང་། གལ་ཏེ་ནག་ཉེས་འཛུགས་ཡུལ་དེ་ལ་ཉེས་འཛུགས་བྱས་པ་ལྟར་གྱི་ཉེས་པ་ཕོག་ཚེ་ཁོང་ལ་ཚེ་བཙོན་གྱི་བཅད་ཁྲ་གཏང་རྒྱུ་ཡིན་པ་རེད། ཇོ་ན་ཐན་ཕ་རའི་སི་ལགས་ནས་རྒྱལ་སྤྱི་ཡི་སྡིངས་ཆའི་སྒང་ལ་ཇི་མི་ལའེ་ལགས་དང་ཁོང་གི་བུ་སེ་བྷ་སི་ཊན་ལགས་རྣམ་གཉིས་ཀྱི་ཚབ་ཏུ་མཉམ་འབྲེལ་རྒྱལ་ཚོགས་སོགས་སུ་རྒྱབ་སྐྱོར་འཚོལ་ཐབས་གནང་མཁན་གྱི་རྒྱལ་སྤྱིའི་ཁྲིམས་ལུགས་ཚོགས་པའི་ཁོངས་མི་ཞིག་ཡིན་པ་རེད། Here you have a guy brilliantly successful. ཁོང་ནི་ཚོང་དོན་གྱི་ཐོག་ནས་བྱས་རྗེས་ཆེན་པོ་ཡོད་པ། དཔེ་ཆ་པར་སྐྲུན་གྱི་ཚོང་ལས་གཉེར་མཁན་གསར་འགོད་པ། དམངས་གཙོ་དོན་གཉེར་བ་ཞིག་རེད། དོན་དག་འདིའི་ཐོག་ནས་ཁོ་ཚོ་ཡིས་དེ་ཚོ་ཚང་མ་ལ་མགོ་གནོན་བྱེད་ཀྱི་ཡོད་པ་མཚོན་གྱི་ཡོད་པ་རེད། གལ་སྲིད་ང་ཚོ་ཡིས་དོན་དག་དེ་ཚོ་ཡི་ཚབ་མཚོན་ལྟ་བུ་ཡིན་མིན་དེ་ལ་རྒྱབ་སྐྱོར་མ་གནང་བ་ཡིན་ན། ང་ཚོ་ཧོང་ཀོང་ལ་རྒྱབ་སྐྱོར་བྱེད་ཀྱི་མ་རེད། ཡིན་ན་ཡང་ཇི་མི་ལའེ་ལགས་ཀྱི་རྒྱབ་རྩ་ལ་ལངས་པ་ཡིན་ན། རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱིས་ཇོ་ན་ཐན་ཕ་རའི་སི་ལགས་དང་རྒྱལ་སྤྱི་ཡི་ཁྲིམས་ལུགས་ཚོགས་པ་ལ་མཚན་ཤས་ནག་པོ་བཟོ་ཐབས་ཀྱི་སྡིགས་ར་བསྐུལ་བཞིན་ཡོད་པ་རེད། Apart from being vilified in the press, we also receive གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་གཞི་མེད་སྐྱོན་འཛུགས་བྱས་པ་ལས་གཞན། ང་ཚོ་ལ་ད་དུང་ཆ་འཕྲིན་རྫུན་མ་དང་ཡི་གེ་རྫུན་མ་མང་པོ་འབྱོར་བྱུང་། ཡང་ན་མི་གཞན་པ་ལ་ང་ཚོ་ཡིན་མདོག་མདོག་བྱས་ནས་ཡི་གེ་རྫུན་མ་མང་པོ་བཏང་ཤག་ཡང་དྲ་རྒྱའི་བརྒྱུད་ལམ་ཐོག་ནས་ང་ཚོ་ཡི་ཆ་འཕྲིན་ལེན་ཐབས་བྱེད་མཁན་ཡང་འདུག་དེ་ཙམ་དུ་མ་ཟད། དེ་ཚོ་ཚང་མ་ཧ་ལས་པ་རྙོག་འཛིང་ཆེན་པོ་རེད། ད་ག་སེ་སྨྱོན་པ་བཟོ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་མ་རེད། State sponsored. དབྱིན་ཇི་ཡི་མི་སེར་ཡིན་པའི་ཇི་མི་ལའེ་ལགས་2020ལོ་ཡི་སྤྱི་ཟླ་8པའི་ནང་འཛིན་བཟུང་བྱས་ཡོད་པ་དང་། ཁོང་གི་གསར་འགྱུར་ལས་ཁུངས་ཀུ་ཤུ་ཉིན་རེའི་ཚགས་ཤོག་གི་གཞུང་ལས་ཁང་ལ་ཡང་གློ་བུར་དུ་སྔོག་བཤེར་བྱས་ཏེ། དབང་འཛིན་པས་ཁོང་ལ་ཕྱི་རྒྱལ་ལ་ངན་འབྲེལ་བྱས་ནས་སྡིགས་སྐུལ་གྱི་ངོ་བོ་ལྡན་པའི་ནང་དོན་བརྒྱུད་སྤེལ་བྱས་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། ཁོང་གིས་ཉེས་འཛུགས་དེ་ཚོ་ངོས་ལེན་གནང་མེད་པ་རེད། ལོ་གཅིག་གི་རྗེས་སུ་ཀུ་ཤུ་ཉིན་རེའི་ཚགས་ཤོག་སྒོ་རྒྱག་དགོས་བྱུང་ཡོད་པ་དང་། རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ཞེས་པ་ལག་བསྟར་བཏང་བའི་རྗེས་སུ། དེ་ལྟ་བུ་ཡི་བཟོ་ཚོང་ཁང་བཅུ་གྲངས་ཤིག་ཀྱང་སྒོ་རྒྱག་དགོས་བྱུང་ཡོད་པ་རེད། Unbelievable institution. ཧོང་ཀོང་ནང་གི་དམངས་གཙོ་ཡི་ཀ་བ་ལྟ་བུ་ཡི་རང་དབང་གི་གསར་འགྱུར་ལས་ཁུངས་དེ་ཡར་རྒྱས་གོང་འཕེལ་ལ་འགྲོ་འགོ་ཚུགས་ཙམ་ནས་རྩ་མེད་ལ་ཕྱིན་སོང་། ཇི་མི་ལའེ་ལགས་ཀྱིས་ཧོང་ཀོང་ནང་ལ་ཚོང་ལས་ཆེན་པོ་གཉེར་ཐུབ་ཡོད་པ་དང་། 1989ལོ་ལ་པེ་ཅིང་དུ་གནམ་བདེ་སྒོ་མོ་ཆེ་ཡི་དམངས་གཙོ་ཡི་ལས་འགུལ་ལ་དྲག་གནོན་ཐེབས་པའི་རྗེས་སུ། ཁོང་གིས་དམངས་གཙོ་ཡི་དོན་དུ་སྐུ་ལས་བསྐྱོན་ཡོད་པ་རེད། ཁོང་གི་བུ་སེ་བྷ་སི་ཊན་ལགས་ནི་ཀུ་ཤུ་ཉིན་རེའི་ཚགས་ཤོག་གསར་འཛུགས་གནང་མཁན་ཡིན་པ་དང་། ཁོང་དང་ཁོང་གི་ནང་མི་རྣམས་ནི་དུས་རྟག་ཏུ་པེ་ཅིང་ཕྱོགས་གཏོགས་པ་ཚོའི་སྡིགས་སྐུལ་བྱ་ཡུལ་ཆགས་ཡོད་པ་རེད། Our house was firebombed. ང་ཚོའི་ཁང་པ་ལ་མེ་སྲེག་གཏོང་བྱེད་ཀྱི་རྫས་མདེལ་ཡོད་བྱུང་། སྔས་མ་ཞིག་ལ་ཁྱིའི་པགས་པ་ཞིག་ང་ཚོའི་སྒོའི་སྒང་ལ་བསྐྱལ་ཤག་སྡིགས་སྐུལ་མང་པོ་བྱས་བྱུང་། རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ཞེས་པ་ཡོང་དུས། མི་མང་པོས་ང་ཚོ་ལ་ཕྱི་ལོགས་ལ་མ་ཕྱིན་ན་ཉེན་ཁ་ཡོད་རེད་གསུང་གི་འདུག་ཁོང་གིས་འགྲོ་གི་མིན་གསུང་གི་འདུག་ཁོང་གི་མི་མང་དང་ཁོང་གི་གསར་འགོད་པ་ཚོའི་གཡུག་ནས་འགྲོ་གི་མིན་གསུངས་སོང་ཁོང་ཚོ་ལ། ཧོང་ཀོང་དུ་2019ལོ་ཡི་གཞི་རྒྱ་ཆེ་བའི་ངོ་རྒོལ་བྱུང་བའི་རྗེས་སུ། རྒྱ་ནག་གིས་ཁྲིམས་ལུགས་དེ་ལག་བསྟར་བྱས་ཡོད་པ་དང་། དབང་འཛིན་པས་ཇི་མི་ལའེ་ལགས་ཀྱི་ཁྲིམས་བཤེར་གྱི་ཐད་ལ་སྲིད་དོན་གྱི་ཀུན་སློང་ངན་པ་བཅངས་ཡོད་པར་མ་ཟད། རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ཞེས་པ་གཞུང་ལ་སྐྱོན་བརྗོད་བྱེད་མཁན་ཚོ་ལ་དམིགས་པ་དེ་ཡང་ངོས་ལེན་བྱེད་ཀྱི་མེད་པ་རེད། དབྱིན་ཇི་དང་ཁ་ན་ཌ། ཨ་མེ་རི་ཁ། ཡུ་རོབ་མཐུན་ཚོགས་བཅས་ཀྱིས་ཇི་མི་ལའེ་ལགས་མགྱོགས་པོ་གློད་གྲོལ་གཏང་དགོས་ཡོད་པའི་འབོད་སྐུལ་གནང་བཞིན་པ་རེད། རྒྱ་ནག་གཞུང་གིས་ཇི་མི་ལའེ་ལགས་ནི་རྒྱ་ནག་ལ་ངོ་རྒོལ་དང་ཧོང་ཀོང་ནང་ཟིང་ཆ་བཟོ་མཁན་གྱི་ལྕེ་བདེ་གཙོ་བོ་ཞིག་ཡིན་པ་དང་། ཧོང་ཀོང་ལས་དོན་ལ་ཇུས་མེད་ཇུས་ཁྲིད་བྱེད་མི་ཆོག་ཅེས་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། ཁྲིམས་ཆད་ཞིབ་དཔྱོད་དེ་ཕལ་ཆེར་དུས་ཡུན་བདུན་ཕྲག་10ཐམ་པ་འགོར་སྲིད་པ་རེད་འདུག་འདི་གའི་གསར་འགོད་པ་ཧེ་རིན་རིཇ་ཝེལ་ལགས་ཀྱིས་ལོན་ཌོན་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།